ལས་རིམ་གཟིགས་མཁན་རྣམ་པར་ཕྱི་ལོ་གསར་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2141བོད་ཟླ་11པའི་ཚེས་11དང་ཕྱི་ལོ་2015ཟླ་བ་དང་པོའི་ཚེས་1གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་དང་། སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་ལ། ཨ་རི་བ་ཚོས་2015འི་ལོ་གསར་ལ་དགའ་བསུ་གཟབ་རྒྱས་ཞུས་ཡོད་པས། ནིའུ་ཡོག་གྲོང་ཁྱེར་གྱི་ཊའིམ་སི་ཀོའེ་རུ་སྲོལ་རྒྱུན་གྱི་ལོ་གསར་པའི་དགའ་སྟོན་དུ་མི་ཕོན་ཆེ་འཛོམས་ཡོད་པ་རེད། གྲོང་ཁྱེར་གྱི་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་གཙོ་བོར་གྱུར་པར་མི་བརྒྱ་ཕྲག་སྟོང་ཕྲག་མང་པོ་འཛོམས་ཏེ། གྲོང་ཁྱེར་གྱི་སྤྱི་ཁྱབ་བིལ་ཌི་བླ་སི་ཡོ་དང་ཁོང་གི་ནང་མིས་རྡོ་ཤེལ་ལས་གྲུབ་པའི་སྤོ་ལོ་ཆེན་པོ་མཚན་གུང་མ་ཟིན་ཙམ་ལ་ས་ལ་ཕབ་སྟེ། ལོ་གསར་པའི་སྐར་ཆ་དང་སྐར་མ་དགའ་བསུ་ཞུས་པ་དང་། མི་མང་ཚོས་ལོ་གསར་གྱི་རྟེན་འབྲེལ་དང་དགའ་སྟོན་ཤུགས་ཆེ་བྱས་འདུག་ཨ་རིའི་གྲོང་ཁྱེར་གཞན་མང་པོའི་ནང་ལ་ལོ་གསར་པའི་དགའ་སྟོན་རྒྱ་གང་ཆེ་ཞུས་ཡོད་པ་དང་། དུས་མཚུངས་ཨ་རིའི་ལྷོ་ཕྱོགས་རྒྱལ་ཁབ་བྷ་ར་ཛིལ་དུ་ཡུལ་སྐོར་སྤྲོ་འཆམ་པ་ཤུགས་ཆེ་འཛོམས་པའི་མཚོ་ཁར་ཤོག་སྦག་སྤར་བ་དང་། དེའི་སྔོན་ཙམ་ལ་དབྱིན་ཇི་རྒྱལ་ས་ལོན་ཌོན་གྱི་གཙང་པོ་ཐེམ་སི་གི་ཉེ་འགྲམ་དུ་འཛོམས་ཏེ་མིག་གི་ལོངས་སྤྱོད་བྱེད་རྒྱུ་ཡོད་པར་ཤོག་སྦག་སྤར་ཡོད་པ་རེད། དེ་མཚུངས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་ཁུལ་དུ་ལོ་གསར་ལ་དགའ་སྟོན་རྒྱ་གང་ཆེ་ཞུས་འདུག་པས། ཨོ་སི་ཀྲི་ལི་ཡ་དང་རྒྱ་ནག་བཅས་སུ་སྲུང་བརྩི་རྣམ་པ་མ་འདྲ་བའི་ཐོག་ནས་བྱས་ཡོད་པ་དང་། འོན་ཀྱང་ཨིན་ཌོ་ནེ་ཤི་ཡར་གནམ་གྲུ་བརྡབ་སྐྱོན་གྱི་གོད་ཆག་ཚབས་ཆེན་པོ་འཕྲད་ཡོད་སྟབས། གྲོང་ཁྱེར་ཇ་ཀར་ཏ་དང་གྲོང་ཁྱེར་གཞན་ཁག་ཏུ་ལོ་གསར་གྱི་དགའ་སྟོན་ཕྱིར་འཐེན་བྱས་ཏེ་མྱ་ངན་སྨོན་ལམ་ཚོགས་འདུག་བོད་ཀྱི་གནད་དོན་དང་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་ལས་ཁུངས་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གི་འགོ་ཁྲིད་ལིང་ཅི་ཧྭ་ཡི་ཚབ་ཏུ་སུན་ཁྲུན་ལན་བསྐོ་གཞག་བྱས་ཡོད་པ་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་འདུག་རང་ལོ་64ཡིན་པ་སུན་ཁྲུན་ལན་གྱིས་བོད་དང་མི་རིགས། ཆོས་ལུགས་གནད་དོན་ཐད་འགན་འཁུར་མྱོང་ཡོད་པའི་ལོ་རྒྱུས་གསལ་མེད་པ་དང་། དེང་སྐབས་ཁོང་ཐེན་ཅིན་གྲོང་ཁྱེར་གྱི་དམར་ཤོག་དྲུང་ཆེ་ཡིན་པ་མ་ཟད། ཞིང་ཆེན་རིམ་པའི་ནང་དམར་ཤོག་གི་འགོ་ཁྲིད་བུད་མེད་གཅིག་ལས་མེད་པ་དེ་ཡིན་འདུག་ཁོང་གིས་དེ་སྔ་བཟོ་ཚོགས་དང་བུད་མེད་ལྷན་ཚོགས་ནང་ལས་ཀ་བྱེད་མྱོང་བ་དང་། རིམ་བཞིན་ཧྥུ་ཁྲིའན་དང་ལེའོ་ནང་ཞིང་ཆེན་གྱི་སྤྱི་ཁྱབ་དང་དམར་ཤོག་ཚོགས་པའི་དྲུང་ཆེའི་འགན་འཁུར་ཡོད་པ་རེད། འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་ཁྲིད་སུ་བསྐོ་མིན་ནི་གལ་ཆེན་པོ་ཡིན་པས། ལས་ཁུངས་དེས་ཐད་ཀར་བོད་ཀྱི་ལས་དོན་འཛིན་སྐྱོང་བྱེད་མཁན་གྱི་ལས་ཁུངས་གཙོ་བོ་དེ་ཡིན་པ་དང་། བོད་ས་ཁུལ་ལ་འཛིན་པའི་སྲིད་བྱུས་དང་བོད་ཡར་རྒྱས་ཀྱི་འཆར་གཞི་དང་འགྲོ་སོང་ཐད་ལ་དབང་ཤུགས་ཆེ་བའི་ལས་ཁུངས་ཤིག་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛིན་པའི་སྲིད་བྱུས་དང་ཕྱི་ཕྱོགས་བོད་མིར་འབྲེལ་ལམ་སྤེལ་མཁན་གྱི་གཞུང་འབྲེལ་ལས་ཁུངས་གཙོ་བོ་དེ་ཆགས་ཡོད། མོན་གྷོ་འདོད་རྒུ་གླིང་གི་བོད་པའི་གཞིས་ཆགས་སུ་རྒྱལ་སྤྱིའི་བོད་མིའི་ཁེ་ལས་པའི་ཚོགས་ཆེན་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་པའི་སྤྱི་ཚོགས་ནང་དཔལ་འབྱོར་ཡར་རྒྱས་དགོས་རྒྱུ་གལ་ཆེན་གཟིགས་ཀྱི་ཡོད་པ་དང་། དུས་མཚུངས་དཔལ་འབྱོར་ཡར་རྒྱས་གཏོང་ཆེད་ཁེ་ལས་ཚོང་པ་ཚོས་འགན་འཁུར་བའི་ཐོག་ནས་སྤྱི་ཚོགས་ལ་འཕེལ་རྒྱས་གཏོང་ཐུབ་ན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྗེས་སུ་ཡི་རང་ཞུ་གི་ཡོད་ཅེས་གསུངས་འདུག་ཚེས་30དང་31བཅས་འདས་པའི་ཉིན་གཉིས་རིང་མོན་གྷོ་འདོད་རྒུ་གླིང་གི་ས་གནས་ཀྱི་ཚོགས་ཁང་དུ་ཁེ་ལས་ཚོགས་ཆེན་འཚོགས་པ་དེ་ནི་ཁེ་བཟང་དོན་དུ་གཉེར་ནས་ཚོང་ལས་བྱེད་མཁན་རྣམས་ཀྱི་ཚོགས་ཆེན་ཞིག་ཡིན་པ་དང་། ཚོགས་ཆེན་དུ་ཨར་ལས་པ་དང་ཟ་ཁང་དང་མགྲོན་ཁང་གཉེར་མཁན། གད་སྙིགས་ཚོང་གཉེར་མཁན། ལྷ་བྲིས་པ་དང་ཁང་ཚོང་བཏང་མཁན་སོགས་ཚོང་ཆེ་ཆུང་གཉེར་མཁན་ཁག་ཅིག་གིས་མཉམ་ཞུགས་བྱས་ཡོད་པ་དང་། ཚོགས་ཆེན་དེ་གོ་སྒྲིག་བྱེད་མཁན་རྒྱལ་ས་ལྡི་ལི་གསར་པར་ཡོད་པའི་ན་གཞོན་ནུས་པའི་ལས་གཞི་ཚོགས་པ་དང་བོད་མིའི་སྤྱི་མཐུན་མཉམ་འབྲེལ་ཟུང་འབྲེལ་ཐོག་ནས་གནང་བ་ཞིག་དང་། ཚོགས་ཆེན་དུ་རྒྱལ་ཁབ་བཞི་ཙམ་ནས་ཚོགས་མི་50ལྷག་གིས་མཉམ་ཞུགས་བྱས་འདུག་སྲིད་འཛིན་མེ་མུད་ཨེ་བྷ་སི་ཡིས་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་དུ་ཕ་ལེ་སི་ཐན་ཞུགས་ཆོག་པའི་གཞུང་འབྲེལ་གྱི་འབོད་སྐུལ་བྱས་ཏེ། ཨི་ཟི་རལ་ལ་དམག་འཁྲུག་ནག་ཉེས་བཙུགས་རྒྱུའི་འཆར་གཞི་ཡོད་པའི་རྣམ་པ་ཐོན་ཡོད་པ་རེད། གཟའ་ལྷག་པའི་ཉིན་མཉམ་འབྲེལ་རྒྱལ་ཚོགས་སུ་ཕ་ལི་སི་ཐན་གྱིས་མཐར་ཐུག་ལ་རྒྱལ་ཁབ་ཞིག་ཆགས་པའི་གྲོས་གཞི་བཏོན་ཡོད་ཅིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཚོགས་ཀྱི་ཚོགས་མི་ཨ་རི་དང་ཨོ་སི་ཁྲི་ལི་ཡ་གཉིས་ཀྱིས་ཚོགས་མིའི་དབང་ཚད་བེད་སྤྱོད་བཏང་སྟེ་དགག་བྱ་བྱས་ཡོད་པ་རེད། རྒྱལ་ཁབ་ལོགས་སུ་བགོས་པའི་གྲོས་འཆར་དེའི་ནང་དུ་2017ལོའི་ནང་ཚུད་ལ་ཕ་ལི་སི་ཐན་གྱི་ས་ཐོག་ནས་ཨི་ཟི་རལ་ལི་དམག་མི་ཕྱིར་འཐེན་བྱེད་དགོས་པ་དང་། རྒྱལ་ཁབ་གཉིས་བཟོ་ཆེད་དུས་ཡུན་ལོ་1གི་ནང་ལ་ཞི་བའི་ཐབས་ལམ་གཉེར་ཏེ་དཀའ་རྙོག་སེལ་རྒྱུ་དང་། ཕ་ལི་སི་ཐན་གྱི་རྒྱལ་ས་ནི་ཤར་ཇེ་རུ་ས་ལམ་ལ་ངོས་འཛིན་བྱེད་རྒྱུ་ཡིན་པ་དང་། དེའི་རྗེས་སྐུ་ཞབས་ཨ་བྷ་སི་ཡིས་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་ལ་ངོས་འཛིན་དང་མོས་མཐུན་ཡོད་པའི་མིང་རྟགས་བརྒྱབ་ཡོད་པ་དང་། ཁོང་གིས་ཕ་ལི་སི་ཐན་གྱི་མིང་ཐོག་ནས་རང་གི་ས་ཐོག་ལ་བཙན་གནོན་ཇི་ལྟར་བྱས་མྱོང་བའི་བདེ་སྡུག་ཞུ་འབུལ་བྱས་ཡོད་པ་རེད། རྒྱ་ནག་གི་གྲོང་ཁྱེར་ཤང་ཧའེ་རུ་ལོ་གསར་པའི་དགའ་སྟོན་བྱས་པའི་མཚན་མོར་མི་རྡོག་རྫིས་ཐེབས་ཏེ་ཉུང་མཐར་མི་35ཙམ་འདས་གྲོངས་ཕྱིན་འདུག་ཤང་ཧའེ་ཡི་དབུས་ཕྱོགས་མི་འཛོམས་ཤུགས་ཆེ་ཡོད་པའི་ས་ཆ་ཞིག་ལ་མི་མང་པོས་དངུལ་རྫུན་མ་སྒེའུ་ཁུང་གི་ཕྱི་ལ་གཡུགས་པ་ཐོབ་ཆེད་བྲེལ་འཚུབ་བྱས་ཏེ་མི་ཤི་རྨས་བྱུང་བའི་ཁྲོད་ནས་མི་བཅུ་གྲངས་ཤིག་ལ་རྨས་སྐྱོན་ཚབས་ཆེན་པོ་ཕོག་ཡོད་པ་རེད། མི་རྡོག་རྫིས་ཐེབས་པའི་མི་དངོས་སུ་མཐོང་མཁན་ཞིག་གིས་དེ་ལྟ་བུ་བྱུང་བར་ཐབས་སྡུག་པོ་ཡིན་པ་དང་། རང་གི་མདུན་དུ་ཡོད་པའི་མི་མང་པོ་ས་ལ་རིལ་བའི་ཐོག་མང་པོ་ཞིག་གིས་གང་བྱུང་རྡོག་རྫིས་བརྒྱབ་པའི་སྐོར་བཤད་པ་དང་། འདི་ནི་འཇིགས་སྐུལ་བའི་ཉེན་ཚབས་ཤིག་མིན་སྟབས་ཚེ་སྲོག་སྐྱོབ་པའི་བྲེལ་བ་མེད་ཀྱང་། མིའི་སྲོག་མི་ཤོར་བའི་ཆེད་དུ་མི་འཛོམས་ཡོད་ས་ནས་འགྲོ་དགོས་ལུགས་བཤད་འདུག 我们是生命啊！ སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཐོག་རྡོག་རྫིས་ཐེབས་པའི་པར་བཞག་པའི་ནང་རྨས་མ་རྣམས་ལ་ལམ་དུ་སྐྱོད་མཁན་ཁག་ཅིག་གིས་སྲོག་སྐྱོབ་ཐབས་བྱས་ཤིང་། ཧྲང་ཧའེ་རུ་གནས་སྡོད་བྱེད་མཁན་ཞིག་གིས་ལོ་གསར་པར་དོན་རྐྱེན་འདི་ལྟ་བུ་བྱུང་བར་བློ་ཕམ་བཏོན་ཡོད་པ་རེད། དེའི་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དོན་རྐྱེན་དེ་ལྟ་བུ་སླར་མི་ཡོང་བའི་ཆེད་དུ་གཞུང་གི་དཔོན་རིགས་ཀྱིས་རྟོག་ཞིབ་དགོས་པའི་བཀའ་བཏང་ཡོད་པ་རེད། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།